ཁོང་ཚོ་སྐད་ཆ་དྲིས་དུས་སྐབས་སུ་སྒོར་གཞས་ཡོད་མ་རེད་ལབ་སོང་། ཨ་ལས། ངས་ཊེག་སི་ཌི་རའི་ཝར་ཁོ་ག་ལ་རེད། ཨ་འདྲ་བྱས་པ་རེད་ལབ་སོང་འདྲ། ཨ་འདྲ་བྱས། ཨ་འདྲ་བྱས་ན་1000། རྐུ་ཁྱེར་ཆོག་མ་ལབ་སོང་ཡ། ཁྱོད་ཉར་གྱི་རེད་ལབ་སོང་ཡ། ཅ་ལག་ག་རེ་ག་རེ་ཡོད་ལབ་དུས་རྐུ་ཡོད་ལབ་ཡིན་པ་ཁོ་བས་ལས་བྱས་སོང་། རྐུ་ཁྱེར་ཆོག་མ་རེད། རྐུ་ཁྱེར་ཆོག་མ་རེད་ལབ་སོང་། མི་དེ་ཚོ་གིས་རྐུ་ཅིག་ནེ་ག་ཊིབ། ནེ་ག་ཊིབ་མ་བྱེད་རོགས་བྱེད་ར། མ་བྱེད་རོགས་བྱེད་ར། ཚང་མ་འཆམ་ཐག་ཆོད་ར། ཚང་མ་དཔེ་འཆམ་ཐག་ཆོད་ཡོད་རེད། ཨ་ཁུ་ཀརྨ་རྒྱལ་པོ། ཁོ་ཚོ་ད་ང་ཚོ། ཨ་ནི་ཐོག་མ་དེ་ཚང་མ་འཚམས་འདྲི་ཞུ་ལེ། ཨ་ནི་དེ་རིང་ངའི་བརྙན་ཐུང་ནང་ལ། ཨ་ནི་ཚེ་རིང་ལགས་རོ། རེད། ཚེ་རིང་། ཚེ་རིང་ལགས་འདུག་སེ་ཕེབས་རེད། ཨ་ནི་AKA་ཟླ་བ་སྒྲོལ་མ། ཁྱེད་ཚོ་མང་པོ་ཅིག་གིས་ཟླ་བ་སྒྲོལ་མ་ལབ་ནས་མཁྱེན་གྱི་རེད་དྲན་གྱི་འདུག་ཐོག་མ་དེ་ལ་ཐུགས་རྗེ་གནང་ལེ། ངའི་བརྙན་ཐུང་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་ངེད་ཀྱི་ད་ཁ་ལོར་ད་ད་རིང་ད་ངས་ཟླ་བ་སྒྲོལ་མ་ལགས་ལ་དྲི་བ་ག་རེ་འདྲ་བོ་བཏང་བ་དྲན་སོང་ལབ་ན་མི་འདུག་ད་ཁྱེད་རང་ནེ་པཱལ་ཐེངས་མ་དང་པོ་རེད། ནེ་པཱལ་ལ་ཐེངས་མ་གསུམ་པ་རེད། ཐེངས་མ་གསུམ་པ་རེད། ཨ་ལེ། ཨ་ནི་ད་ལྟ་ནེ་པཱལ་འདི་ཊི་རིབ་འགྲོ་སོང་། ཁྱེད་རང་ཚོ་བརྙན་ཐུང་བླུག་རྒྱུ་ཆ་ཚང་ང་ལྟ་ཡིན་རོ། དེ་ནས་རྩ་ཆེན་པོ་ཆ་ཚང་མཇལ་སོང་། ཨ་ནི་ཁྱེད་རང་གི་ཚོར་སྣང་ག་འདྲ་འདྲ་བོ་བྱུང་སོང་ད་ད་ལྟ། ནེ་པཱལ་ལ་ཟེར་དུས་སྐབས་སུ་ཚོར་སྣང་ད་ནེ་པཱལ་ལ་ཕར་འགྲོ་དུས་སྐབས་སུ་གནས་སྐོར་འགྲོ་ཡ་ད་ནི་ག་ས་ག་ལ་གནས་སྐོར་འགྲོ་ཡ་ད་ཡ་མ་ཆ་མེད་ད་དེ་ཚོ་ད་སྐྱིད་པོ་བྱུང་སོང་། ཨ་ལེ། སྐྱིད་པོ་བྱུང་སོང་། ཡིན་ན་ཡང་དེ་ང་ནེ་པཱལ་ལ་སྒོར་གཞས་ང་སྒོར་གཞས་དགའ་བོ་ཡོད་ར། རེད་རེད། ནེ་པཱལ་ལ་སྒོར་གཞས་ཐེངས་གཅིག་འཁྲབ་དགོས་བསམ་སོང་ད། ཨ་ལེ། སྒོར་གཞས་ཐེངས་གཅིག་བསམ་འཁྲབ་དགོས་བསམ་སོང་ད། ང་ཕ་གི་ལ་བསྡད་ཡག་གི་ཅིག་དུས་ཚོད་དེ་ཧབ་ཏ་གཅིག་མ་ཞིག་ཡོད་མ་རེད། ཧབ་ཏ་གཅིག་ཙམ་མ་ཞིག་ཨ་ལེ། ནི་གཟའ་པ་སངས་དང་སྤེན་པ་གཉིས་ལ་སྒོར་གཞས་འཁྲབ་ཀྱི་འདུག་ར། ཨ་ལེ། སྒོར་གཞས་འཁྲབ་ཀྱི་འདུག་དེ་ཡིན་དུས་སྐབས་སུ་ནི་ང་ཕ་གི་ལ་སྒོར་གཞས་ཅིག་འཁྲབ་དགོས། ནེ་པ་ལི་ལ་སྒོར་གཞས་ཅིག་འཁྲབ་མ་མྱོང་། ག་འདྲ་ཡོད་ན་བསམ་སོང་། འདི་འཁྲབ་དགོས་བསམ་སོང་དུས། ཨ་ནི་གཟའ་པ་སངས་དང་སྤེན་པ་གཉིས་ལ་ཡར་སྒོར་གཞས་འཁྲབ་ས་ས་ཆ་དེ་ལ་འགྲོ་ཡིན། ཨ་ལེ། འགྲོ་དུས་སྐབས་སུ་མི་ལ་སྐད་ཆ་དྲིས་ཡིན་རོ། སྒོར་གཞས་ཡོད་རེད་ལབ་ནས། ང་ཚོ་འདི་སྦིར་ཡོད། སྦིར་གྱི་མི་ཡོད་རེད་པ། ཨ་ལེ་ལེ། ཁོང་ཚོ་ལ་སྐད་ཆ་དྲིས། ཁོང་ཚོ་སྒོར་གཞས་རྒན་ལགས་ཁ་ཤས་ཡོད་རེད། ཁོང་ཚོ་སྐད་ཆ་དྲིས་དུས་སྐབས་སུ་སྒོར་གཞས་ཡོད་མ་རེད་ལབ་སོང་། ཨ་ལེ། ངས་སྒོར་གཞས་ཁ་ཤས་ནི་མེད་རེད་ལབ་ཡིན་ར། ནི་རྟག་པར་ཞིག་འཁྲབ་ནི་གཟའ་པ་སངས་སྤེན་པ་ལ་འཁྲབ་ནི་འཁྲབ་ཀྱི་འདུག་ནི་ད་རེས་ཁ་ཤས་ནི་མེད་རེད་ལབ་ཡིན། དེ་ནི་གོང་ས་མཆོག་གི་འཁྲུངས་སྐར་དེ་ཆེད་སླེབས་འགྲོ་ཡོད་རེད་ལབ་སོང་ར། དེ་བྱེད་དུས་སྐབས་སུ་ནེ་པ་ལ་དམ་དྲག་ཡོད་རེད་ལབ་སོང་། ནེ་པ་ལ་དམ་དྲག་ཡོད་རེད་ལབ་སོང་། ཨ་ནི་སྒོར་གཞས་འཁྲབ་ཡ་རག་མ་སོང་། དེ་ཏོག་ཙམ་སྐྱོ་པོ་འདྲ་བོ་བྱུང་ངོ་ནི། ཨ་ལེ་ལེ། དེ་རེད་མ་གཞི་ནི་གཞན་པ་ད་ནེ་པ་ལ་མི་སེར་ད་དཔེ་ཡག་པོ་འདུག་ཨ་ལེ། དངོས་གནས། ནི་ནེ་པ་ལ་ཊེག་སི་འོག་ལ་ཡོད་ར། ཊེག་སི་འོག་ལ་དེ་ཚོ་དཔེ་ཡག་པོ་འདུག་ཉམ་ཆུང་། ཨ་ལེ་ལེ། ང་ཚོ་གི་གལ་སྲིད་ཀྱི་ཊེག་སི་གླ་ནས་འགྲོ་ན། ཆུ་ཚོད་ཕྱེད་ཀ་སྒུག་རོགས་བྱེད་ལབ་ར་ད། ཆུ་ཚོད་ཕྱེད་ཀ་མ་ཞིག་སྒུག་མ་ནི་ང་ཚོ་ནང་ལོག་འགྲོ་ཡ་ཡིན་ལབ་ན། ཁོ་ཚོ་ལ་ཆུ་ཚོད་གཅིག་དང་ཕྱེད་ཀ་ཙམ་འགོར་ན་པས་ཁོ་ཚོ་གླ་ཆ་སྟོང་པ་ཁེ་ཞིག་ལེན་མི་འདུག་ཨ་ལེ། དངོས་གནས། དེ་ཡག་པོ་འདུག་དྲན། རེད་རེད། དངོས་གནས་འདི་དཔེ་ཡག་པོ་རེད་ད། རྒྱ་གར་དུ་ན་ཡང་ཐལ་བ་ལེན་གྱི་ རྒྱ་གར་ན་ཆུ་ཚོད་ཕྱེད་ཀ་སྒུག་རོགས་བྱེད་ལབ་ནི་དེ། ང་ཚོ་གི་དེ་ལས་དུས་ཚོད་རིང་ཙམ་འགོར། ཆུ་ཚོད་གཅིག་དང་ཕྱེད་ཀ་ཙམ་འགོར་ན་ཁོ་ཚོ་གི་གླ་ཆ་སྟོང་པ་དགོས་ཡ་ལས་ཡིན་ར། རེད་འོ། འོ་འདི་རེད་ནི། ནེ་པ་ལི་ལ་འདི་འདྲ་བ། ད་སྒོར་གཞས་དེ་འཁྲབ་ཡ་མ་རེད་ནི་དེ། འདུག་སོང་མ་ཤེས། གཞན་པ་ད་སྐྱིད་པོ་འདུག་ཡང་། ཨ་ནི་འདི་ག་ལེ་རེད། ཁྱེད་རང་ད་ནེ་པ་ལ་ལོ་ག་ཚོད་ཅིག་ལ་འགྲོ་བ་རེད། ང་ན་ནིང་གཅིག་འགྲོ་ཚར་ཡིན། ཨ་ལེ། འགྲོ་ཚར་སོང་། འདི་བར་འགྱུར་བ་ཐེབས་ཀྱི་འགྲོ་མཐོང་སོང་། དེའི་བར་ལ་ད་འགྱུར་བ་ཁྱད་འགྲོ་མི་འདུག་ཡ། ཨ་ལེ། རང་འཇགས་འགྲོ་རེད། རང་འཇགས་འགྲོ་རེད་ཤག་ཨ་ལེ། ཐལ་ལ་ཚུབ་ཚུབ་རང་འཇགས་རེད། ཐལ་ལ་ཚུབ་ཚུབ་རང་འཇགས་རེད་ཤག་ལམ་ཁ་ཁོ་རང་ཐལ་ལ་ཚུབ་ཚུབ་རང་འཇགས་རེད་ཤག་དངོས་གནས་ཁོ་རང་ལ་ཟེར་ད། ཨ་ལེ། འདི་ད་དངོས་གནས་རེད་ཤག་རེད་རེད་རེད། ཉི་མ་ས་ཡོམ་རྒྱག་ནས་བྱས་ནས་ཁོ་ཚོ་འགྱུར་བ་ཅིག་བཏང་མེད་སོང་། ས་ཡོམ་བརྒྱབ་ནས་ད་རྒྱལ་ས་ལ་ཁང་པ་དེ་ཚོ་ད་ཏིས་ཏིས་ཡར་བཟོ་ཚར་ར། ཡིན་ན་ཡང་ལམ་ཁ་དེ་ཡང་ལྕགས་ཏིང་ངེ་རེད་འདུག་ཡ། ཨ་མ་མ། ཨ་ལེ་ལེ། ལམ་ཁ་སྡུག་ཅག་འདུག་ཨ་ནི་ཁྱེད་རང་ཚོ་འདི་ཡག་པོ་ཟེར་ཤག་ག་ལེ་རེད། ད་ལྟ་ཊི་བེཊ་རྡོ་རྗེ་གི་ཅེ་ནལ་ནང་མི་འདུག་ཁོ་རང་གཉིས་ཆ་གི་འདི་འགྲེལ་བཤད་ཀྱི་ད་ལྟ་རྐུ་འཁྱེར་སྟངས་ཅིག་ཡོད་ར། འདི་དངོས་གནས་ཕན་ཐོགས་པོ་མི་མང་པོ་ཅིག་ལ་ཕན་ཐོགས་པོ་རེད་དྲན་གྱི་འདུག་མ་འོངས་པ་ཡོད་ད་ནེ་པཱལ་ནས་རྐུ་ཉོ་མཁན་འདྲ་ཡོད་ར། ལམ་ཁ་དཀྱིལ་མ་ལ་ད་བྱེད་སྟངས་ག་འདྲ་བྱེད་དགོས་རེད་མི་འདུག་ཁྲིམས་ཀྱི་ཐོག་ལ་འགྲོ་སྟངས་དང་ཅིག་ཡོད་ར། བྱས་ཙང་འདི་ག་འདྲ་རེད་འདི། འདི་རེད། ག་རེ་རེད་པས། འདི་ར་བོད་ལ་འདི་ཚུར་འཁྱེར་ཆོག་པ་རེད། འདི་ཅིག་པ་སི་འདྲ་བོ་ཞིག་ཞུ་དགོས་ད་འཛིན། འདི་རྐུ་མ་རྐུ་མེད། ཨ་ནི་དེ་རྐུ་མ་རྐུ་མེད། ཨ་ནི་ཉོ་རྒྱུ་པ་སི་ཞུ་ཡ་ལས་ཡིན་ལས་ནི་འགྲོ་དུས་སྐབས་སུ་ནི་དང་པོ་པ་སི་སྤྲད་ཀྱི་མི་འདུག་ད། པ་སི་སྤྲད་ཀྱི་མི་འདུག་ར། པ་སི་མ་སྤྲད་དུས་སྐབས་སུ་ད་ག་རེ་བྱེད་དགོས་ན་བསམ། ང་ཚོ་ཨུ་ཚུགས་རྒྱག་རེད་ད། སྤྲད་རོགས་བྱེད། འདི་སྤོ་དེ་གི་བྱེད་རེད། དགུན་ཟླ་དེ་བྱེད་དུས་སྐབས་སུ་སྐུ་ཅིག་དགེ་བ་ཡོད་ལ་ནི་དེ་བྱེད་དུས་སྐབས་སུ་ཁོང་ཚོ་ཁས་ལེན་རོགས་བྱེད་ཀྱི་མི་འདུག་ཡ། རེད་འོ། ཨ་ནི། ཁོས་ང་ལ་ཨིན་ཊར་བིའུ་ལེན་གྱི་རེད། ཀོན་ཊི་ནིའུ་ཊུ་ད། ཀོན་ཊི་ནིའུ་ཊུ་ད་ཟེར་ར། ར། ཨ་ནི། ཨ་ནི་ཁ་ཤས་རེད་ལབ་རེད། ནི་མི་ཡལ་འགྲོ་རེད། ད་ཁ་ཚོ་ང་ཚོ་བརྙན་ཐུང་དེ་ཆོག་ལྟ་ཡ་ཅི་ར། ལྟ་ཡ་ལྟ་ཡ་ཨོ། ནི་དེ་ལ་མར་འགྲོ་ས་དེ་ག་སི་ནི་དེ། སྐུ་འདྲ་གི་ཐོ་རྒྱག་ས་ལ་འགྲོ་རེད། ང་རང་ཞུ་བ་འགྲོ་དུས་སྐབས་སུ། ངས་སྤྲད་རོགས་བྱེད་ཡོད་མ་རེད་ད། སྤྲད་རོགས་མ་བྱེད་དུས་ནི་ཊེག་སི་ཌྲའི་ཝར་བྱེད་ཡོད་རེད། ཊེག་སི་ཌྲའི་ཝར་ཁོས་ག་ལ་རེད། ཨེ་འདྲ་བྱེད་ཡོད་རེད་ལ་ཟེར་འདྲ། ཨེ་འདྲ་བྱེད། ཨེ་འདྲ་བྱས་ན་1000་ཡིན་སྤྲད་དགོས་ལབ་ཡོད་རེད་ལ། ཨ་ལེ་འདྲ། འདི་ད། ཨ་ལེ་ངས་འདྲ་ལབ་རེད་ཤོ་ཤོ་ལས་ཤོ། མ་རེད་འདི། ཨ་ལེ། འདི། ཨ་ལེ། 1000་སྤྲད་དགོས་ལབ་ཡོད་རེད་ལ། ཨ་ནི་ཁས་ལེན་གྱི་རེད་ལ། ཨ་ལེ། ནི་ང་ཚོ་ལ་ཁོ་ག་རེ། ཨ་ནི་ཕོན་ནས་སྐད་ཆ། ཨ་ལེ་ཤེས་ར། ཨ་ལེ། ཨ་ནི་ཨེ་འདྲ་བྱེད་དགོས་རེད་ལ་ཟེར་ར། ཨ་ནི་ཨེ་འདྲ་བྱེད་རེད། ཨ་ནི་ཁོ་ངའི་རྡོ་རྗེ་པོ་ཚོ་ཡ། རྡོ་རྗེ་གི་སྤྲད་ཤི་དོ། ཨ་ནི་འཇམ་ཏིང་ངེ་བཏང་སྐད། འཇམ་ཏིང་བཏང་སྐད། ཨ་ལེ། ཨ་ནི་ཨེ་འདྲ་བྱེད་རེད། དེ་འོན་ཏེ་ང་དཔེ་ནོར་འདི་འདི་འདི། ནེ་པ་ལ་ལ་དཔེ་ ནེ་པ་ལ་འདི་སྤྲད་འདི་འདི། ཨེ་འདྲ་བྱེད། འདི་འདི་འདི། འདི་ང་ཁ་བྲལ་སོང་བས་ང་ཚོ་ཚོང་གི་སར་ཉི་མ་ཨེ་འདྲ་ཡོད་དེ། ང་ཚོ་སྐད་བཏང་ཆོག་མར་ཕར་ཚུར་མི་ཡ་ཁྲོམ་ས་ཕར་ཚུར་ཡ་ཀ་སི་ཊ་མར་ཉོ་མཁན་སླེབས་ཀྱི་ར། མི་ཁ་ཤས་དཔེ་གྲུང་པོ་རེད་དེ། ཁོ་རང་ང་ཚོ་ངའི་འགྲམ་ཅ་ལག་མེད་ན་མི་འདུག་ཕར་ཕྱོགས་སར་ངའི་ཀ་སི་ཊ་མར་གྱི་སྒོ་ལ་གི་དེ་ཡོད་ན་ཡ། ཁོ་ཚོས་ཀ་སི་ཊ་མར་ལྟ་གི་ར་ལམ་སེང་འདྲ་ཞིག་དེ་དོག་ལོ་གསོལ་རས་སྟབས་ཅིག་གེ་གི་ཡ། ཨ་ལེ་དེ་དང་གཅིག་པ་རང་རེད་ཤག་འོ་འདི་འདྲ་ཏོག་ཙམ་ཡ་ཡ་འདི་འདྲ་ལ་ས་ཁོ་ཚོས་འདི་འདྲ་ཞིག་རེད་དོ། ཨོ། འདི་སེ་དེ་ ཨ་ནི་ཡ་འདྲ་བྱེད་རེད། ཊི་བེཊ་ཡ་ཤོ་ཊི་བེཊ་རེད་ཡིན་ད་ཝེལ་ཀམ། ཨ་ཡ། ཁོ་ཡིན་འགྲོ་འགྲོ། ནི་འདྲ་བྱེད་རེད། ཨ་ལེ། ཨ་ནི་བྱས་ཙང་དེ་གོ་ས་ནི་མི་ནི་ཐི་སེ་དང་པཱས་དེ་ཚོ་ཚང་མ་སྤྲད། ཨ་ནི་ག་བྱེད་རེད། ཨ་ནི་བཏང་བྱས་རེད་ཡ། ཨ་ལེ། ད་ང་ཚོ་བསམ་པ་ལ་ད་ཁྱེད་ཆོག་ཆོག་ཡིན་བསམ་གི་ར་ཡ། རེད་ཨང་། ཚང་མ་རག་ཚར་ར། རེད་ཨང་། ཚང་མ་རག་ཚར་དེ་གོ་ས་ད་ཁྱེད་ཆོག་ཆོག་ཡིན་བསམ་ནས་ཚུར་སླེབས་རེད་ད། སླེབས་ཚར་དེ་གོ་ད་སང་ཉིན་ང་ཚོ་འགྲོ་དུས་ད་ཁྱེད་ཆོག་ཆོག་ཡིན་བསམ་སླེབས་རེད་ད། ཨ་ལེ། སླེབས་དེ་གོ་ས་བསམ་བསམ་སླེབས་རེད་ནི། དེ་བསམ་བསམ་སླེབས་ཚར་དེ་གོ་ས་ག་བྱེད་རེད། ནི་འཇོ་ལ་དང་ཚང་མ་བསྔོ་རེད། བསྔོ་དེ་གོ་ས་ནི། འཇོ་ལ་དང་ཚང་མ་བསྔོ་ཚར་རེད། བསྔོ་ཚར་དེ་གོ་ས་ནི་འདི་སྤོ་ལགས་ཡོད། སྤོ་ལགས་དང་ང་ངེད་གཉིས་པ་ན་ནུ་འདི་ཨོ་ཕི་སི་ལ་ཕར་སྐད་བཏང་སོང་། ནེ་པ་ལི་ཨོ་ཕི་སི་ལ། ཨོ་ཕི་སི་སྐད་བཏང་དེ་གོ་ས་ཁོ་ཅ་ལག་ཁྱེར་ནས་ཡར་སྔོན་ལ་ཏོག་ཙམ་འགྲོ་རེད་ད་ཡང་། འགྲོ་དེ་གོ་ས་ནི་ངེད་གཉིས་ཕར་སྐད་བཏང་སོང་ར། ང་ལ་འདི་སྐུ་འདྲ་ག་རེ་ཁྱེར་ཡོད་ལབ་སོང་། སྐུ་འདྲ་སུ་གི་རེད་ལབ་སོང་། ངས་འདི་སྤོ་ལགས་ཀྱི་རེད་ལབ་ཡིན། སྤོ་ལགས་ཀྱི་རེད་ལབ་ཡིན། དེ་ནས་སྐུ་འདྲ་ནང་ལ་འདི་ལྗིད་ཁོག་ཚ་པོ་དེ་འདྲ་ག་འདྲ་རེད་ལབ་སོང་། ལྗིད་ཁོག་ཚ་པོ་དེ་འདྲ་ག་འདྲ་རེད་ལབ་སོང་། ནི་ལྗིད་ཁོག་ཚ་པོ་དེ་ག་རེ་ཟེར་ན་འདི་ནང་ལ། སྔས་མ་ནི་ཁོ་རང་ཕ་གི་ལ་དགོན་པ་གཅིག་གི་ནང་ལ་ཞབས་ཕྱི་ཞུས་ནས་བསྡད་ཡོད་དེ་གོ་ས་འདི་བླ་མ་གཅིག་གིས་རྔན་པ་གནང་རྒྱུ་རེད་ལབ་ཡིན། འདི་བོ་ལ་ཟངས་ཆུ་དང་དེ་ཚོ་བླུགས་ཡོད་རེད་མ་གཞི་གཞན་པ་ཌྲག་སི་འདྲ་བོ་དང་གད་ཁུ་ཅིག་བླུགས་ཡོད་མ་རེད་ལབ་ནས་ཁོ་ལ་ཕར་འགྲེལ་བཤད་རྒྱག་རེད། རྒྱག་དེ་གོ་ས་ཁོ་ག་ལ་རེད། ཁྱེད་ཚོ་གི་མིག་གིས་མཐོང་ཡོད་རེད་ལབ་རེད། ངའི་མིག་གིས་མཐོང་མེད་རེད་ལབ་རེད། བསྔོག་གི་ཡིན་ལབ་དེ་རེད། ནི་ང་ཚོ་གིས་ད་དེ་འདྲ་མ་ལབ་རོགས་བྱེད། འདི་ནང་ལ་གད་ཁུ་ཅིག་མེད། ཁྱེད་རང་ཅེག་བྱེད་ཀྱི་ན་ག་རེ་བྱེད་ཀྱི་ན་བྱེད་ལབ་ནས་ནི་ལས་དེ་གོ་ས་ཡང་བསམ་བློ་འདྲ་བོ་ཅིག་གཏོང་སོང་ཁོང་ཚོ་གིས། ང་འདི་གོ་ས་རྒྱ་གར་པུ་ལི་སི་ལ་འཇུག་ལབ་སོང་། ཤོག་དེ་ཁྱེར་ནས། ནི་ང་རྒྱ་གར་པུ་ལི་སི་ལ་ཕར་འགྲོ་ཆེད་བྱེད་དེ་གོ་ས་ཁོ་ཚུར་སླེབས་སོང་། ཅ་ལག་གཞན་པ་བེག་དེ་ཚོ་ཕར་བཞག་ནི་ཁོ་ཚུར་སླེབས་སོང་། ནི་ངས་ཁོ་ལ་ཁོ་རྒྱ་གར་སྐད་ཤེས་ཀྱི་ར་ཡག་པོ། ང་རྒྱ་གར་ཡག་པོ་ཞེ་དྲག་ཤེས་ཀྱི་མེད། ཨ་ནི་ཁོ་ལ་ཕར་སྤྲད་ཡིན་པ་དེ་ཁོ་གི་འགྲེལ་བཤད་ད་རྒྱག་དེ། ཨོ་ཀེ། ཝེལ་ཀམ་ལན་དང་པོ་དེ་ལ། ཨོ་ཀེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། བུ་ཡ་རབས་ཅེ་ནལ་ལ་ཚར་དང་པོ་སླེབས་ར་ནི། ཁོ་རང་གི་སབ་སི་ཀ་རའི་བར་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཁ་ལ་འོ་ད་སྐད་ཆ་ཡག་པོ་ལ་ཤེས་མི་ད་ལས་སོ། རེད། ཨ་ནི་འགྲོ་རེད་ད་སྒྲུབ་ཡ། ད་ད་ལྟ་ཀོན་ཊི་ནིའུ་ཨེ་འདྲ་འགྲོ་ཆ་རེད། ད་ཨ་ནི་དེ་ཊི་བེཊ་རྡོ་རྗེ་ཁོ་རང་གི་འདུག་སྐད་ཆ་བཤད་བྱས་ནི་སྐད་ཆ་འགྲིག་ཡིན་ཟེར་རོ། སྐད་ཆ་འགྲིག་ལ་ན་ཡང་ས་མཚམས་ནས་བཀག་སོང་ཡ། ཨ་ལེ། མིན་སོང་ཡ། ཁོ་དེ་འདྲ་ཤོག་སྤྲད་ས། ཁོ་ཤོག་སྤྲད་ཨ་ནི་ཕར་འགྲོ། ཡང་རྒྱ་གར་པུ་ལི་སི་འདུག་ར། རྒྱ་གར་པུ་ལི་སི་འགྲམ་ལ་འགྲོ་ར། རྒྱ་གར་པུ་ལི་སི་དེ་གིས་ཡང་ཅེག་བྱས་སོང་ཡ་ཤི་མ་ཤི། ཡང་ཅེག་བྱེད་དུས་ག་དུས་ཡང་ཁོ་ཚོ་གིས་ལབ་སོང་ཡ། དེ་ག་ལོག་རེད། ལྗིད་ཁོག་ཡ་ཆེན་པོ་འདུག་ཨ་ལེ། འོ་ལ་ཅིག་སེ་འགྲོ་བླུགས་ཡོད་ས་འགྲོ་ཡ། ཨ་ནི་མང་པོ་དཔེ་རྙོག་དྲ་ཞིག་ལབ་སོང་ལ། ཨ་ནི་མི་ཚང་མ་འགྲོ་སོང་ཡ། མི་ཚང་མ་འགྲོ། ང་ཚོ་གསུམ་གཅིག་པོ་ལྷག་རྒྱུ་འགྲོ་ཡ། ཕིལ་ཡ་འདི་ལས་སོང་ཡ། སྐྱོ་བོ་འགྲོ་ཡ། སྐྱོ་བོ་འགྲོ་ལ། དབྱེ་བ་ཕྱེ་གི་འགྲོ། ཡང་དབྱེ་བ་ཕྱེ་གི་འགྲོ། མིན་ད་ང་ཚོ་ཅིག་ནག་ཚོང་འགྲོ་ཆེན་པོ་རྒྱག་ཡོད་རྒྱུ་འགྲོ་བྱ་ས་བྱ། ཨ་ལེ་ལེ། ཁོ་ཡིན་འདི་བྱ་བྱ་ར་ད་མ་ང་ལ་ཡ་འདི་འགྲོ་ཡ། ཁོ་རང་རོགས་པ་དེ་ཚོ་དོན་འགྲོ་འདུག་ཡ། ང་ཚོ་དེ་ལོན་ལི་ཕིལ་འགྲོ་ལས་བྱ་འདི་འགྲོ་ཆགས་སོང་ཡ། ཨ་ནི་རྗེས་ལ་འགྲེལ་བཤད་མང་པོ་རྒྱག་ཨ་ནི་ཁོ་རང་དེ་དགོན་པ་ལ་ལས་ཀ་མང་པོ་བྱས་ནས་ལགས་སོ་ལ་དེ་སྐུ་དེ་གནང་རྒྱུ་རེད་བླ་མ་ཡོད། ཨ་ནི་བྱེད་རྒྱུ་རེད་ལ་ཡིན་པ། ཕྱི་མ་ག་གུ་བྱེད་ཡོད་མ་ལ་ཡིན་པ། ཨ་ནི་དེ་སི་ཡིད་ཆེས་འགྲོ་བྱས་ར། ཨ་ནི་ལགས་སོ་ལ་ཨ་ནི་ཁོང་ཚོ་གི་རྒྱུད་ལ་སོ་ཡ། ཡང་ཕར་ལས་ར་ཡང་དམག་མིས་བཀག་དེ་སོ་ཡ། ཡང་རྙོག་དྲ་ཡ་ཆེན་པོ་བྱུང་སོ་ཡ། སྐུ་ཁྱེད་དཀའ་ལས་ཡོད་ས་རེད་གཙོ་བོ་དེ་རོ། ཡོད་དཀའ་ལས། རྗེས་མ་མ་ཁྱེར་བྱས་རྗེས་མ་མ་ཁྱེར་དངོས་གནས་འོ་ར། ཁྱི་གུ་མེད་ན་རོ་དེ་རྒྱ་གར་ནང་ཉོས་ན། ནེ་པཱལ་ནས་ཉོ། རེད། ཁོ་རང་ཚོང་ཁང་བ་ལ་གི་ཊ་རན་སི་ཕར་བཏང་ག་བ་ལ་ཡོད་ན་ཁ་སང་ཁྱེར་ལེན་ན་ཡག་ཤོས་རེད་ཤག་པེ་ཤ་ཏིས་མང་བ་དེ་ལ། པེ་ཤ་ཏིས་མང་བ་དེ་ལ་པེ། སོ་སོ་ག་ལ་ཉར་ ཡོད་མ་རེད་ར། རེད་དེ་ཏག་ཏག་རེད་ད། གཞན་པ་དཔེ་ག་ལེ་འདུག་ཡ། ཟུང་འཇུག་ག་རེ་མི་འདུག་ཅང་ཡ། ཟུང་འཇུག་མི་འཇུག་ཁྱེར་ན་ཡང་ཏིས་རྙོག་དྲ་ཆུང་བ་ཡིན་ས་རེད་ཡ། རེད། ད་འདི་སྐད་ཆ་འདི་ག་ལ་ཁྱེད་རང་ཚོ་ཡག་པོ་ཌི་ཊེལ་ཧ་གོ་མཁན་ཁྲོད་ན་ཊི་བེཊ་རྡོ་རྗེ་གི་གླུ་ཡོད་རེད་མི་འདུག་སྐུ་ཁྱི་ཐང་ཅིག་ར། འོ་འདི་དཔེ་ཟབ་ཞིང་རྒྱས་པ་བཤད་ཡོད་རེད་ཁོ་རང་གཉིས་ཆ་གི་ཡ། འདི་སྐོར་ལ་ད་ལྟ་བི་ཌི་ཡོ་ཅིག་བླུགས་ཡོད་རེད་ང་ཚོ། ད་དུང་བླུགས་ད་ལྟ་མུ་མཐུད་ནས་ཡང་ཌེ་ཌི་ཀེ་ཊེཌ་བི་ཌི་ཡོ་ཅིག་གཟིགས་ཡོད་རེད་ར། འོ་འདི་ཁྱེད་རང་ཚོ་གཟིགས་རོགས་བྱེད་ར་མ་འོངས་པ་ཡ། འདི་མི་དེ་ཚོ་ལ་འདི་མི་དེ་ཚོ་ལ་ང་གཉིས་ཀྱི་ཡུ་ཊུབ་དང་བི་ཌི་ཡོ་བཟོ་དགོས་པ་ག་རེ་ཟེར་ན། རེད། མི་ལ་ཏོག་ཙམ་ཕན་ཐོགས་ཀྱི་རེད། རེད་རེད། འདི་མི་ལ་ཕན་ཐོགས་རོགས་བྱས་ན་ནི་འགྲིག་ཡོད་རེད། རེད་ང་གཉིས་ཀྱི་གཅིག་དེ་མི་ལ་ཕན་ཐོགས་ཡ་དང་ཇོག་སློང་ཡ་དང་ནི་གད་མོ་སློང་ཡ་འདྲ་བོ་རེད་མི་ཚེ་སྲིད་དོན་སྐོར་ལ་ནི་གད་དགོས་ཀྱི་ཤེས་ཀྱི་མེད་ར། རེད་རེད། ནི་ད་ལྟ་དེ་ང་ཚོ་གི་དེ་ཡང་སོ་སོ་ཉམས་མྱོང་ཡོད་རྒྱུ་ཅིག་ཆགས་ར། མི་ལ་མ་ཤེར་བྱས་ན་ཨ་ནི་ཕར་ཕྱོགས་ལ་ཕན་ཐོགས་དེ་གི་གཞུག་མ་ཡང་ང་ཚོ་ད་ནང་པ་ཟེར་མཁན་དེ་སྐུ་འདྲ་དེ་ལྷོད་ཡ་ཡིན་ར། རེད་ཨང་། སྐུ་འདྲ་ལྷོད་དེ་དེ་གི་སོ་ནི་ཕན་ཉིན་ཚུར་ཡོང་དེ་གི་སོ་དཀའ་ངལ་ག་འདྲ་འཕྲད་ཡོད་ག་འདྲ་འཕྲད་མིན་ཁ་ཤས་ལ་གི་ད་ཧ་གོ་རེད། ཡང་ངེད་གཉིས་ལ་ད་ཉམས་མྱོང་དེ་ཐོབ་ཚར་ར། ཡང་དེ་ཅིག་བཟོ་བཞག་ན་མི་གཞན་པ་ལ་ཕན་གྲོགས་ཐོགས་ཀྱི་རེད་བསམ། རེད་དཔེ་ཡག་པོ་རེད། ང་རང་འགྲོ་ནས་ཐེངས་མ་ཐེངས་མ་ཧ་གོ་སོང་། ང་འགྲོ་ང་གལ་སྲིད་ནེ་པཱལ་འགྲོ་ན་སྐུ་ཉོས་ན་མི་འདོད་ཁ་ཐུག་ཁྱེར་སླེབས་ས་རེད་ཧ་མ་གོ་ནི་མི་འདོད། དེ་ཁྱོད་ཚོ་ཡི་བརྙན་ཐུང་བཟོས་ར་ཏིས་ཅིག་བསམ་བློ་རྙིང་བ་ཅིག་སླེབས་བཟོ། ཨོ་ཨེ་འདྲ་རེད་དོ་ལས་བཟོ། གཞན་པ་ཁྱོད་ཚོ་བཟོས་པ་དེ་དངོས་གནས་ཡག་པོ་རེད་ད། ཨེ་ཝེར་ནེ་སི་བཀྲམ་ར་འདི་ཁྱོད་རང་རེད་ཉམས་མྱོང་འདི་ཤེས་པ་དེ་དཔེ་ཡག་པོ་རེད་ད་དེ་ར། འདི་ཉམས་མྱོང་དེ་ག་འདྲ་ཐོབ་རེད་ཁོ་ལ་ཅིག་དྲིས་ད་ཧ་གོ་རེད། ཉམས་མྱོང་དེ་འདི་འདྲ་རེད་ལ་ད། བྷ་སི་ཊི་ཀེ་ཊི་གཏོང་ས་ཡ་བོ་ད། བྷ་སི་ཊི་ཀེ་ཊི་གཏོང་ས་ང་ཚོ་དང་པོ་ང་ཚོ་གཉིས་པོ་འདི་འགྲོ་རེད། ཨ་ལས། ཨོ། ང་ཚོ་གཉིས་པོ་ཡ་དང་པོ་ངེད་ལ་འདི་རེད་ག་རེ། པཱ་ལགས་ཡི་དེ་འདྲ་སྐུ་ཁྱེར་བ་ལ་ར་ནས་ཁ་ལོ་ང་ཚོ་གཉིས་ཀྱིས་དང་པོ་ཁྱེར་མ་ཁྱེར་ལ་ཡིན་པ། སྐུ་ཡོད་ཉེན་ཁ་ཚ་བོ་ཡོད་རེད་ཏིས་ད་ཧ་གོ་ཡོད་མིན་ཟེར་ཡ་ད་སྐད་འདྲ་གོ་མྱོང་ཡོད་ཡ་ལམ་ཁ་ས་མཚམས་ནས་སྐུ་ཁུར་ན་ཁྲོ་བོ་རེད་ལ་ནས་འདི་གོ་མྱོང་ཡོད་ཡ། ཨ་ལས། སྐུ་ཁྱེར་ཐུབ་མ་ལ་ཡིན་པ། ལགས་སོ་ལ་པཱ་ལགས་ཨུ་ཚུགས་རྒྱག་ད་ཡིན་གཅིག་མིན་གཅིག་ཁྱེར་འོས་ལེ་ད་འདི་ད་ཡ། ཨོ་ཁེ་འགྲིག་ལ་ཡིན་པ་ད། ས་མཚམས་ལ་པེ་ཤ་དེ་སྤྲད་ཁྱེར་ཐུབ་རེད་བསམ་སོང་ཡ། ལགས་སོ་ལ་བྷ་སི་ཊི་ཀེ་ཊི་གཏོང་བ་འགྲོ་ར། བྷ་སི་ཊི་ཀེ་ཊི་གཏོང་མཁན་དེ་ད་ཧང་སང་། སྐུ་ཁྱེར་ཆོག་མ་ལ་སོང་ཡ་ཁྱོད་ཉང་གིར་ལ་སོང་ཡ། ཅ་ལག་ག་རེ་ག་རེ་ཡོད་ལ་སྐུ་ཡོད་ལ་ཡིན་པ་ཁོ་བས་ནི་བྱས་སོང་ཨ། སྐུ་ཁྱེར་ཆོག་མ་རེད། སྐུ་ཁྱེར་ཆོག་མ་རེད་ལ་སོང་། ཨ་ལ་མོ་ཅི་ཞུ་མེད་ན་ཡོད། ཨ་ནི་སྐུ་དེ་ལྗིད་ཁོག་ག་ཚོད་ཡོད་ལ། ཀི་ལོ་6་ཡོད་ལ་ཡིན་པ་ཨ་མ་ལ། ཨ་ནི་ཉང་བཅོས་ཅ། ཨ་ལགས་སོ་ལ་ཁོ་རང་གིས་ལམ་སྟོན་བྱས་སོང་ར་སྐུ་ཁྱེར་འོས་ན་མར་འགྲོ་ས་ཡོད་རེད་ཐི་སི་ཟེར་ས་ཡོད་རེད་འདྲ་ཡོད་རེད་ལ་ཟེར་ཡ། ང་ཚོ་དེ་ལ་འགྲོ་ཡིན་པ། ང་ཚོ་ཁ་སང་ས་མཚམས་ཚུར་སླེབས་དུས་ག་དུས་འོང་དུས་ཡོད་རེད་བསམ་ནས་སྐྱོ་ཆེན་སླེབས་ཡིན་པ། ཡང་ས་མཚམས་སླེབས་ན་ཡང་རྙོག་དྲ་རེད། འདི་བྱས་ནས་གཟབ་གཟབ་བྱེད་རོགས་བྱེད་ལ་ཡིན་པ། ད་འདི་ཨོ་ཁེ། ངས་ལ་ཟེར་འདི་གང་ལ་ད་ལྟ་ཁོ་རང་གཉིས་ཀྱི་སྐད་ཆ་རྗེས་ལ་ཟབ་ཞིང་རྒྱས་པ་ཅིག་བཤད་ཀྱི་རེད་ཨ། བརྙན་ཐུང་རྗེས་མ་སང་ཉིན་གནངས་ཉིན་སླེབས་རེད་བ། སང་ཉིན་གནངས་ཉིན་སླེབས་རེད། འདི་ཁྱེད་རང་ཚོ་འདི་ངེས་པར་དུ་གཟིགས་རོགས་བྱེད་རོགས། ང་དྲི་བ་ཅིག་ཡོད་ར། དྲི་བ་འདི་ག་རེ་ཡིན་ལབ་ན། མ་རེད་དྲི་བ་བྱས་ན་ཚང་མ་རེད་བྲོ། འདི་རེད་ད། ད་ཁྱོད་རང་གཉིས་ད་ལྟ་གཏམ་བརྗོད་ཡག་པོ་འཁྲབ་ཀྱི་འདུག་ར་དངོས་གནས་འོ་རེད་ཡ། ཨོ། ཁྱོད་རང་གཉིས་ཆ་ཡག་པོ་འདུག་ད། ཨ་ནི། འདི་ག་ལེ་ར། ཨོ། གཏམ་བརྗོད་ཀྱི་ད། ཁ་ལོར་ད། བསམ་བློ་འདི་སུ་ལ་སླེབས་ཡོད་ལས་དང་པོ། ཁྱོད་རང་གཉིས། ཌའི་རེག་ཊར་དུ་ང་རེད་ཡ། ཨོ། ཨེག་ཊར་ཁོ་རང་རེད་ད། སི་ཀི་རིབ་རའི་ཊར་སུ་རེད། ང་རེད་ཨ། དངོས་གནས་ཁོ་རང་དཔེ་ཡག་པོ་འདུག་ད་ཟླ་བ་སྒྲོལ་མ་ལ་ནི་ཀེ་རེག་ཊར་ཁྱེར་ལས་སྒྲུང་འབྲི་མཁན་དང་ཆ་ཚང་ཁོ་རང་རེད་འདུག་ར། ད་མི་མང་པོ་ཅིག་དགའ་བོ་བྱེད་འདུག་ར། ང་ག་པར་འགྲོ་ན་མི་འདོད། ཨོ་ཟླ་བ་སྒྲོལ་མ་འདི་ངོ་ཤེས་ཀྱི་ཡོད་རྐྱང་རྐྱང་ལ་ངས་རྐྱང་རྐྱང་ཞེས་བིར་ལ་འདི་ངོ་ཤེས་ཀྱི་ཡོད་ལ་ཚུར་ལེགས་འདུག་ར། བུ་ཡ་རབས་ལེགས་མི་འདུག་ད། ཟླ་བ་སྒྲོལ་མ་འདི་བས་འདུ་ཤེས་ངོ་ཤེས་ཡོད་ལ། ད་ར་ར། ཨོ་དེ་རེད་ད། ཨ་ནི་ཁ་སང་ཉི་མ་འདི་མང་པོ་ཅིག་བྲིས་ཤག་ར། འདི་གར་ཇི་པེར་རྡོ་རྗེ་དང་ཁོ་ཚོ་ཁ་ཅིག་སྐད་བཏང་མི་འགྲོ་ཡ། ང་ཚོ་ངོ་ཤེས་པ་ར་འདི་དུས་ཁོ་རང་བི་ཟི་རེད་ར། ང་བི་ཟི་རེད། ཁོ་རང་བི་ཟི་རེད། དགའ་བོ་ལས་ཡོད་ར། འདི་ཕྱིན་ནས་ང་དུས་ཚོད་བཏོན་ཐུབ་མ་སོང་ནས། མི་དེ་ཚོ་གི་སྐུ་ཅིག་ནེ་གེ་ཊིབ། ནེ་གེ་ཊིབ་མ་བྲིས་ཐོར་མ་བྱེད་རུ་བྱེད་ར། ཚང་མ་འཆམ་ཐག་ཆོད་ར། ཚང་མ་དཔེ་འཆམ་ཐག་ཆོད་རེད། ཨ་བུ་ཀརྨ་རྒྱལ་པོ། ཁོ་ཚོ་ད་ང་ཚོ་སི་ནི་ཡར་རེད་ཡ། ང་ཚོ་ལ་བསླབ་གཉེར་ཁྲིད་ག་རེད་ཡ། ང་ཚོ་དཔེ་འཆམ་པོ་ཡོད་ནི་ནེ་གེ་ཊིབ་མ་བྱེད་རུ་བྱེད་དགོས་ཅི། འདི་ཡག་པོ་ལས་དངོས་གནས་ཁོ་རང་ང་ཚོ་ཨེ་འདྲ་བསམ་བློ་འགྲོ་འཁོར་འཁོར་ཡོད་མ་རེད་ར། ཚང་མ་བི་ཟི་རེད་ཕར་ཚུར་མི་འདོད། ཐུག་ཡོད་ཆོས་སང་དང་ང་ཚོ་མཉམ་དུ་བསྡད་དེ་ར། འོ་ནི་མཉམ་དུ་འགྲོ་ལེ། ཁོ་རང་ཡང་བི་ཟི་ཆགས་རེད་རེད་འོ། རྩམ་པ་འགྲོ་སོ། རྩམ་པ་འགྲོ་སོ་རེད་འོ། འོ་འདི་ཨེ་འདྲ་འགྲོ་རེད་མ་ཤེས་ནི་མཆན་ནང་འདྲ་མ་འདྲ་མ་འཕྲོད་ར། ང་ཚོ་ཚང་མ་འཆམ་ཐག་ཆོད་བསྡད་ཡོད་རེད་ར། ཨ་ནི་ད་འདི་ག་རེ་ཟ། ཁྱེད་རང་གི་ད་ཡུ་ཊུབ་ད་ལྟ་དེ་ཚོགས་ཞུགས་བྱེད་མཁན་མི་འདུག 8000 ལ། 8000 ཐམ་པ། 8000 ལས་འགྲོ་རེད་ལས་ཤག་འདི་ལ་ཚོར་སྣང་ཨ་ནི་འདུག་ལས་ཡ། ཚོར་སྣང་སྐྱིད་པོ་འདུག་ཡ། ད་ང་ཚོ་ཡིན་ཆ་དཀའ་ལས་རྒྱག་རྒྱུ་དེ་ཡར་འགྲོ་ད་ནི་སྐྱིད་པོ་འདུག་ནི་མུ་མཐུད་ནས་ཁ་ལོག་ད་སབ་སི་ཀ་རའིབ་དེ་ཚོ་གི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། གནང་རོགས་བྱེད། གསར་པ་འགྲོ་ཡོད་ན་ཡང་བྱེད་རོགས་བྱེད་ལ་ཡ་ཆ། ཡ་ང་ད་ང་ལ་རྒྱབ་སྐྱོར་བྱེད་ན་རྒྱབ་སྐྱོར་གནང་རོགས་གནང་ད་ལྟ། ང་ཚོ་གི་རྒྱབ་སྐྱོར་བྱེད་ན་ཡང་བུ་ར་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡ་ཆ། ཕན་ཚུན་གཅིག་གཅིག་ལ་རོགས་པ་བྱེད་ཡ་དང་ཕན་ཐོགས་ཡ་དེ་ལུགས་དང་མཐུན་པ་རོ། ད་ང་འདི་ཡིན་ད་ང་སྔོན་མ་ནས་ད་ང་ད་ད་ལྟ་དུས་ཚོད་མེད་པའི་རྐྱེན་གྱིས་ད་བྱེད་རན་མ་རེད་ར། གཞན་མ་ང་འདི་ཟླ་བ་སྒྲོལ་མ་གི་པྲོ་ཇེཀ་ཅིག་ཡོད་ཁྱོད་རང་གིས་བཟོས་ཡོད་འདི་ན་ང་འཁྲབ་དགོས་དྲན་གྱི་ཡོད་རེད་ད། ང་ལ་གོ་སྐབས་རག་བྱེད་པ་ཡང་གོ་སྐབས་ཅིག་ཡོད། རང་ཡིན་ར་ཌའི་རེག་ཊར་ལ། ངའི་གི་ཀེ་རེག་ཊར་བི་གར་ཟེར། ཁྱེད་ཀེ་རེག་ཊར་ང་ཚོ་ལྷག་པ་སྒྲོལ་མ་ར། དེ་ཟླ་བ་སྒྲོལ་མ་ར། ཕུར་བུ་སྒྲོལ་མ་བྱས་ན་ཡག་ཤོས་རེད། རྗེས་མ་ཕུར་བུ་སྒྲོལ་མ་ཡིན་དུ་ལ། རེད་རེད། རྗེས་མ་ང་ཚོ་ཚང་མ་མཉམ་དུ་ད་དུས་ཚོད་ཡག་པོ་ཅིག་ཡོད་ར། ཡང་ན་ང་ཚོ་ར། དུས་ཚོད་ཡག་པོ་ལྷོད་ལྷོད་བྱས་ནས། ལྷོད་ལྷོད་བྱས་ནས་མི་འདུག་བིར་ལི་ར་བིར་དེ་བ་ལི་ར། བིར་དེ་བ་ལྷོད་ལྷོད་བྱས་ནས་བཟོ་ང་ཚོ་ཡ། རེད་རེད། འོན་ཏེ་ད་ངེད་ཀྱི་ཌྲིམ་པྲོ་ཇེཀ་འགྲོ་ཡིན་ར། ཊི་བེཊ་རྡོ་རྗེ། ཊི་བེཊ་རྡོ་རྗེ་གི་ཆེ་ནལ་ལས་ཡོད། ཕུར་བུ་སྒྲོལ་མ་ད་ང་ཀེ་རེག་ཊར་རག་ཚར་སོང་ར། ཨ་ཡོ། ཨ་ནི་འོ་ད་ཁྱོད་ད་ཁ་ལོ་ར་ད་ཁྱོད་ཚོ་ཁ་ལོ་ར་ད། འོ་འདི་ལ་འོ་དྲན་སི་ག་རེ། ད་ནམ་རྒྱུན་ནས་མི་འདུག་ད་ང་ཚོ་ཁྱེད་རང་འགྲོ་ཡིན་ན་ད། མིག་དཔེ་སུ་ལ་ལྟ་གི་ཡོད་ད། ཡུ་ཊུབ་བཟོས་ཆེད་དུ་མིན་ཏེ་མིག་དཔེ་ལྟ་ས་ཁྱོད་རང་ཅིག་ཡོད་ད། འདི་འགྲོ་བྱེད་དགོས་ཡ་འགྲོ། སུ་ཡིན་གཅིག་མིན་གཅིག་བོད་པ་ཡིན་པའི་ཁྱབ་མཁན་མ་རེད་བ། ཡང་འདི་འདྲ་རྒྱ་གར་ཡིན་སྲིད་ཀྱི་རེད། ཨིན་ཇི་ཡིན་སྲིད་ཀྱི་རེད། མིག་དཔེ་འགྲོ་ཡོད་ན་སྔོན་མ་འགྲོ་ཡོད་ན་ང་ཚོ་སྒོར་གཞས་བཟོས་ཡོད་ར། མིན་སི་བོད་ནས་སྒོར་གཞས་དེ་ཚོ་དཔེ་ཡག་པོ་འཁྲབ་ཀྱི་ད། དེ་ཚོ་ལ་དཔེ་ལྟ་ནས་ང་ཚོ་གཉིས་སྒོར་གཞས་འཁྲབ་ཀྱི་ཡོད་ར། འདི་ནེག་སི་ནས་ཁ་ལོར་ད་ཁོ་རང་ཨེག་ཊིང་ཡག་པོ་ད་ནས་ཅིག་ཡོད། བོད་ནས་ཡང་ཇོག་འགྲོ་ཐོན་གྱི་ད། ཨེ་འདྲ་འགྲོ་བཟོས་ལ་ཨིན་ཊ་རེ་སི་ལས་ཨ་ནི་ང་ཚོ་བཟོས་ཡིན་པ། ཨེ་འདྲ་འགྲོ་རེད་ད། བོད་ནས་ཨིན་སི་པ་ཡར་ཆགས་རྒྱུ་འགྲོ་རེད། ང་དེ་ལས་ཤོར་རེད། བོད་ནས་རང་རེད། ཁྱེད་རང་གཅིག་ཡོད་དྲི་བ་ད་ག་རང་། གཅིག་གོང་གཅིག་ལ་ལྟ་ནས་མི་འདོད་སེམས་ཤུགས། ཨོ། ང་གཅིག་དེ་རེད། བོད་ནས་དེ་ཌ་མ་ཁྲིད་ཡོད་གཅིག་གཞན་པ་ཅིག་ཇོག་ཚ་བོ་ཅིག་དེ། སྤྲོ་སྣང་ལྡན་པའི་འཚོ་བ། སྤྲོ་སྣང་ལྡན་པའི་འཚོ་བ་ནང་ལ་དེ་བོད་ཅིག་རེད་དེ་ཡོད་རེད། འདི་ནང་ནས་ང་ལྟ་ཡི་ཡོད་ནི་དེ་མིན་པ་ཡང་། གྲྭ་བ་རྫུན་མ་བྱེད་ཡོད། ཨ་ར་བ་ཡ་ར་ལ་ཚོགས་པ་རོགས་རྫུན་མ་ཚོགས་ཁ་བྱེད་ཡང་མི་མང་ལ་མགོ་སྐོར་བཏང་ཁ་བྱེད། འོ་འདི་འདྲ་བོ་ཅིག་ཡོད་རེད། འདི་ནང་ལ་ཅིག་ཡོད་རེད། ང་ཚོ་ཌ་མ་ཡོད་རེད་དེ་འདྲ་བོ་ཅིག་འོ་འདི་ཚོ་ལ་དཔེ་ལྟ་ནས་ཨ་ནི་ང་ཁྲ་ཡིན་པ་ད་ག་ཅིག་ཁྲ་ཡིན་པ། ཨ་ནི་ཨེག་ཊིང་ཡག་པོ་འདུག་འདྲ་བོ་ཅིག་ཅིག་ལས་དེ་འདུག་ད། ཨ་ནི་འདི་ནི་བི་ཌིའོ་བཏོན་ཚར་བ་དང་ཅིག་ང་རང་གི་སོ་སོ་གཅིག་ཡོད་ར་ར་བྱས། སོ་སོ། ཀེམ་ར་ཁོ་རང་ཚེ་ར་ཀེམ་ར་ཚེ་ར་ཨེག་ཊིང་ལམ་སང་སླེབས་འགྲོ། འདི་ག་འདྲ་ཡིན་ན་གང་ཞིག་ང་ཧ་གོ་མི་འདུག་ང་རང་ལབ་ཤེས་མི་འདུག་ད། རེད་རེད། འདི་ཀེམ་ར་ཆེད་དུ་བཟོས་ཀྱི་ཡོད་ར། ཀེམ་ར། ཀེམ་ར་འདི་ལ་ཚེ་ར། ང་རང་གཅིག་ཆགས་འགྲོ་འདུག་འདི། ད་བར་མ་སྐད་ལམ་སང་གི་རེད། འདི་ཆགས་ཡི་འདུག་དངོས་གནས་ཁོ་རང་ཆགས་ཡི་འདུག་དངོས་གནས་ང་ཚོས་ནི་ལྟ་རུ་གྲོགས་ཆེན་པོ་འདུག་ར། རྒན་མོ་རེད་གྲོགས་པོ་ན་ན་ཡོད། ཡག་པོ་བཟོས་ཀྱི་འདུག་ཨེག་ཊིང་ཚོ་དང་དངོས་གནས་ཁོ་རང་མི་སེམས་པ་སྐྱིད་པོ་བཟོས་ར་རེད་ཟེར་ར། ད་ག་ནང་བཞིན་མི་རྒྱབ་སྐྱོར་བྱེད་ཀྱི་འདུག་ད་དངོས་གནས་ཁོ་རང་ཁྱེད་ཚོ་ཧ་གོ་གི་མེད་རེད། རྒྱབ་ནས་ཨ་མ། ཟླ་བ་སྒྲོལ་མ་འདི་ཁོ་ཚོ་མཉམ་དུ་ཁ་ཆེ་ནས་བརྙན་ཐུང་བཟོས་མེད། ཊི་བེཊ་རྡོ་རྗེ་མཉམ་དུ་འདི་བིར་ལ་འགྲོ་ར། ང་འདི་ལ་ཉི་མ་མང་པོ་འབྱོར་སོང་ང་ལ་ཡོད། ཨ་ནི་ཚང་མ་ད་ཁྱོད་རང་ཚོ་ད་ད་རིང་ཟེར་གོ་ར། ད་རིང་ད་ཁྱོད་འོས་འདུག་ར། ཨ་ནི་གར་ཚང་ང་རང་འགྲོ་ནས་ད་ཚང་མ་སྤུན་ཀྱག་རུ་བརྩི་གི་ཡོད་ར། གྲོགས་པོ་ཞིག་རེད། གྲོགས་པོ་དཔེ་འཆམ་པོ་ར། ཆུ་བཟང་རྒྱུན་བྱེད་ཀྱི་ཡོད་ར། རེད། ཆུ་བཟང་རྒྱུན་རེད་ཆ་རྒྱུ་རེད། ཨ་ནི་འཆམ་ད་ཅི་ཡོད། ཨ་ནི་ད་གཞན་པ་ཁ་ལ་བར་ཅིག་སྐད་ཆ་རེད། ལ་སྐད་ཆ་ཟ་གི་འགྲོ་ཅིག་ག་རེ་ཟེར་ན་ད་ང་ཚོ་ཊི་བེ་ཊན་འདི་ཡུ་ཊུབ་པ་ཡོད་ར། ད་དེ་ཚོ་ཚང་མ་དངོས་གནས་ཁོ་ར་འཆམ་པོ་དཔེ་བསྡད་དགོས་ཡོད། གཅིག་གིས་གཅིག་ལ་འཆམ་པོ་བྱེད། ང་རང་ཚོ་བོད་མི་རིགས་ཟེར་གྱི་དེ་ཉུང་ཉུང་མི་གྲངས་ཉུང་ཉུང་རེད། དེ་ཡིན་དུས་སྐབས་སུ་གཅིག་གིས་གཅིག་ལ་འཆམ་མཐུན་བྱེད་ཡ་དང་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཡ་དང་དེ་ག་འདྲ་བྱས་ན་དཔེ་ཡག་བྱེད་རོགས་བྱས་ན་དཔེ་ཡག་པོ་འདུག་ར་དངོས་གནས། རེད་རེད། ཕན་མ་ཐོགས་ན་གནོད་མ་བྱེད་རེ་བྱས་ར། རྐང་པ་མ་འཐེན་རེ་བྱས་ར། རྐང་པ་མ་འཐེན་གི་ས་ན་གཏོང་ཡ་ཡོད་མ་རེད། ང་རང་ཚོ་བོད་པ་བོད་པ་ལ། གཅིག་གཅིག་ནང་ལོགས་ལ་ཡ། རེད། ཡག་ཤོས་རེད་ཡ། འདི་ཡག་ཤོས་མ་རེད་ད། རེད། ང་ཚོ་ཆེ་མཐོ་རུ་ད་ར་ང་ཚོ་རྒྱབ་སྐྱོར་སྤྲད་བྱེད་ན་མི་འདོད་ད་མིག་ཚ་ནི་ཆོ་མི་དགོས་ཅིག་ཡག་པོ་བྱེད་མཁན་དེ་རྐང་པ་འཐེན་བྱེད་ན་ཕིར་ཐུག་མ་ར་སྙིང་རྗེ། ཕིར་ཐུག་མ་རེད། ར། ཇ་ལ་ཤུག་པ་མེད་ན་ནི་ཕིར་ཐུག་མ་ར། ཕིར་ཐུག་མ་ར་ད། ཨ་གཅིག་འདི་ལ་འོ་དྲན་སི་མི་འདོད་ཨིན་འདྲ་འགྲོ་ད། ཕྱི་རྒྱལ་གྱི་ཡུ་ཊུབ་པར་དང་རྒྱ་གར་ཡུ་ཊུབ་པར་ལ་ཁ་ཁ་ག་རེ་ཡོད་ལབ་ན་མི་འདོད། ང་ཚོ་བརྩི་ཤེས་མི་འདོད། ང་ཚོ་བོད་པ་ལ་འདི་ཡོད་མ་རེད་ད། ཕྱི་རྒྱལ་དུ་འདི་དཔེ་ཡོད་རེད་ད། འདི་ཨིན་ཇི་དེ་ཚོ་ལྟ་མཁན་དེ་ཚོ་ཚང་མ་ཁོང་ཚོ་ལ་དགའ་རེད་བ། ཡུ་ཊུབ་པར་ལ་དགའ་རེད་བ། ཁོང་ཚོ་འདི་བྱེད་ཀྱི་རེད་དེ། ཌོ་ནེ་ཤན་སྤྲད་ཀྱི་རེད། ང་ཚོ་མགོ་ལངས་མ་རེད་ད་ཡ། ཌོ་ནེ་ཤན་སྤྲད་ཁོ་དཔེ་ཉར་མཁན་ཞིག་ཡོད་རེད་ད། དགའ་ས་ཅིག་ཡོད་རེད་བ། ང་ཚོ་བོད་པ་ནི་ད་སྙིང་རྗེ་ཅི་ཡོད་མ་རེད་དྲན་གྱི་འདུག་ར། འོན་ཏེ་གི་སླེབས་ས་ཅིག་སླེབས་ཡོད་མ་རེད། གཅིག་རྒྱུ་མཚན་གཅིག་ད་ག་ནང་བཞིན་རྒྱ་གར་ལ་གཅིག་པ་གཅིག་གི་སི་ཊི་རི་མར་གེམ། ཁོང་ཚོ་གེམ་རྩེ་རོགས་སྐད་ཆ་ཨོན་ལན་སྨྱོན་པ་རུ་སྐད་ཆ་བཤད་རོགས། ཁོང་ཚོ་ལ་དེ་འབུམ་གཅིག་གཉིས་གསུམ་ཨེ་འདྲ་ཡ་ཁ་ཤས་1000 2000 3000ཨེ་འདྲ་རུ་སྤྲད་བྱེད་མི་འདུག་ཁོང་ཚོ་ཉར་མཁན་བཟོས་རོགས། ཨ་ནི་ཁོང་ཚོ་ཨེ་འདྲ་ཡར་རྒྱས་འགྲོ་གི་རེད་ད། ང་ཚོ་འགྲོ་ན་སྙིང་རྗེ་ག་རེ་དགོས་ཀྱི་ཡོད་མ་རེད་ར། བོད་པ་ཌོ་ནེ་ཤན་ལ་ཟ་ན་ད་ཉག་རེད་ད། ཨེ་འདྲ་སྐད་ཆ་བཤད་ཚར་ན་ད་ཁོ་སྤང་གོ་རེད། འདྲ་མ་འདྲ་ལས་རེད། ཕྱི་རྒྱལ་དང་རྒྱ་གར་འདི་ཚོ་ད་ཡར་རྒྱས་འགྲོ་གི་འདུག་ང་ཚོ་ལ་འདི་འདྲ་ཡོད་མ་རེད། ནས་ང་རང་ཚོ་ཨབ་ནེ་དམ་པའི་བྱེད་ཀྱི་འདུག་འདི་ལ་ད་ར། རེད་རེད། འདི་ལ་ད་རྒྱབ་སྐྱོར་བྱེད་ན་ཡག་པོ་ར། འོན་ཏེ་འདི་འདྲ་འགྲོ་ཞིག་ད། ཡང་ང་ཚོ་གི་ཨིན་ཇི་མི་གཉིས་ཡང་ཌོ་ནེ་ཤན་ཞུ་དགོས་དེ་ཚོ་ད་ལས་མེད་ད། ཡང་ཁོ་དེ་ག་ས་དེ་ འདྲ་རེད་ལབ་ནས་རྒྱུ་མཚན་ཅིག་བཤད་པ་རེད་ད་ཡ། རྒྱུ་མཚན་བཤད་པ་རེད་ད། འདི་ཌོ་ནེ་ཤན་དགོས་འགྲོ་ལབ་པ་རེད་ད་ཡ། མ་རེད་ད་ཡ། ཌོ་ནེ་ཤན་དགོས་མ་མེད་རྒྱུ་རྐྱང་རྐྱང་རེད། ཚང་མ་མི་འདུག་ཨ་ནི་བདམས་པས་སོ་སོ་ལས་ཀ་དཀའ་ལས་རྒྱག་མཁན་རྐྱང་རྐྱང་རེད་བ། ཨ་ནི་ང་ཚོ་ཞེ་པོ་ཅིག་ཁྱོད་ཚོ་མི་འདུག་ཌོ་ནེ་ཤན་འདི་རེད་ད། ང་ཚོ་ལ་ཡ་རྒྱབ་སྐྱོར་ཕྱིར་རོ། ར་ཨ་ནི་འདི་ཌོ་ནེ་ཤན་གཅིག་པ་གཅིག་རྐྱང་རེད་མི་འདུག་ད་ག་རང་རེད། ཨ་ནི་མཐའ་མ་དེ་གཅིག་ལས། ཨ་ནི་མཐའ་མ་དེ་ག་ལ་ཡ་ལབ་ན་ཨ་ནི་ག་ལོར་ད་བུ་ཡ་རབས་ཀྱི་ཁོ་རང་གི་ཀོན་ཊེན་ཊི་དཔེ་ཡག་པོ་བཟོས་འདུག་ར། ཨ་ནི་འདི་ག་ལ་ཁོ་ཅིག་བརྙན་ཐུང་མང་ཆེ་ས་འདི་རེད་ག་རེ། པི་རེང་པི་རེང་། པི་རེང་མ་རེད་ད་འདི་ག་ལོར། ཨ་ནི་གནས་ཚུལ་ཚ་པོ། བྷའི་རལ་གནས་ཚུལ་ཚ་པོ་ཚ་པོ། ཨ་ནི་ལྟ་ཡ་རེད། རེད་རེད། བྲོ་བ་ཆེན་པོ་འདུག་ར། གནས་ཚུལ་ཚ་པོ་ཚ་པོ་ལྟ་ཡ་རེད། ཚང་མ་ཡ། པི་རེང་པེ་བྱེད་དུ་ད་གོ་ཞེ་ན་ཚོ། པི་རེང་ཞེ་ན་ཚོ་ཅི་རེད། ལཱསི་ལ་ཡ། ཏག་ཏག་བཟོས་ཡ་བྱ། འདི་བུ་ལ་དུ་ཞེ་ན་ཚ་པོ་ཞུ་ཡོད་ས་རེད་བསམ་ས། ཨ་ནི་ད་ང་ཐ་མ་དེ་དེ་ལ་འོ་དེ་སོ་ཊི་བེཊ་རྡོ་རྗེ་དང་དེ་ག་རེ་ཟ་ཟླ་བ་སྒྲོལ་མ་ལགས་གཉིས་ཆ་ལ་དེ་ག་རེ་ཟ་ངའི་བརྙན་ཐུང་ནང་སླེབས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ཁྱོད་རང་གཉིས་ནས་བརྙན་ཐུང་དཔེ་ཡག་པོ་བཟོས་འདུག་མུ་མཐུད་ནས་ད་ག་རང་འགྲོ་སྐྱོད་བྱེད་མི་འདུག་གྷ་རཕ་དེ་ད་ག་རང་སྒང་ལ་ཁྱེར་འགྲོ་རོགས་བྱེད། ཉི་མ་གཅིག་ངས་ཅིག་སབ་སི་ཀ་རའི་བར་ཏི་པའི་རེ་བ་ཡོད། ཁྱོད་རང་གཉིས་ཚོ་ཡོད་གང་ལ་སླེབས་དེ་ཐུག་དེ་ད། ཁྱོད་རང་གཉིས་ཊེ་ལེན་ཊི་ཡོད་ར། དྲང་པོ་ཞུ་བྱེད་མ་བྱེད་རེད་ད། ད་ག་རང་རེད། That's it ར། ཨ་ནི་ད་ག་ཡིན་བཀྲ་ཤིས་སྨོན་ལམ་ཡོད་ར། ཊི་བེཊ་རྡོ་རྗེའི་ཅེ་ནལ་དེ་ཡར་སླེབས་ཀྱི་བཀྲ་ཤིས་སྨོན་ལམ་ཡོད། ནི་བུ་ཡ་རབས་ཀྱི་ཅེ་ནལ་དེ་ཡར་སླེབས་པ་གི་བཀྲ་ཤིས་སྨོན་ལམ་ཡོད། 1million། ང་ཚོ་ཡོད་རེད་ནས་ཁྱོད་ལས། 1million་དེ་སླེབས་ཐུབ་ར་ང་ཚོ་ཡང་། 100,000་བཟོ་ར་བྱེད་ཁོ་ཅི་ཡ། 100,000་ཀུ་ཆི་ལས། ད་ད་ག་ར། རེད་ད་ག་ཡིན་ཚེ་རིང་། དེ་ནས་དེ་ཚོ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ན་ཅི་ཅི་ཅི་སྐྱེས་པ་ཉམས་པ་མེད་པ་ཡི་གོང་ནས་གོང་དུ་འཕེལ་བར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས།